ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ག་པར་སླེབས་བསྡད་ཡོད་ལབ་ན། ཨ་ནི་ལྡི་ལི་མན་ཇུ་ཀ་ཊི་ལ་སླེབས་བསྡད་ཡོད། ཨ་ནི་ངའི་མཉམ་དུ་སུ་ཡོད་ལབ་ན། ཨ་ནི་ཁྱེད་རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་རྣམ་དཔྱོད་ཅར་ནལ་གྱི་ནང་ད་ཁོ་རང་བསོད་ནམས་ལགས་དང་ཨ་ནི་ཆོས་འཛིན་ལགས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་འདི་ལ་སླེབས་ནས་ག་རེ་བྱེད་ཀྱི་བརྙན་ཐུང་གི་གཙོ་བོ་རུ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཁོ་རང་གཉིས་ལ་ཀོ་ཤན་ཨན་སར་ཨ་ནི་དྲི་བ་དྲིས་ལན་གྱི་བརྙན་ཐུང་རུ་ཆགས་བསྡད་རེད། ཨ་ནི་སྔོན་མ་ངའི་སྐྱེ་དམན་མ་བ་ལགས་ཀྱིས་ད་ཨིན་སི་ཊ་ནང་ལ་མོ་རང་གི་ཁོ་རང་གཉིས་ཀྱི་པོ་སི་ཊི་དེ་པར་དེ་པོ་སི་ཊི་བྱས་ནས་ཁོ་རང་གཉིས་ལ་ནི་ཀོ་ཤན་ག་རེ་ཡོད་དེ་བཏང་ནས་པོ་སི་ཊི་བྱས་རེད་ཡ། ད་འདི་ནས་ནི་ཀོ་ཤན་བཏང་ཡ་དེ་ད་དྲི་བ་དཔེ་མང་པོ་བཏང་འདུག་ར། ཡིན་ནའི་ད་ཆ་ཚང་ཅིག་ངས་ཅིག་ཁོ་རང་གཉིས་དྲི་བ་བསྐུར་རེད། དེ་ནས་ག་ལོ་དུས་ཚོད་དང་དེ་ཚང་མ་ཅིག་ཐུབ་ཀྱི་མི་འདུག་དེ་ལས་ཨ་ནི་ངས་འདི་ནང་ལ་འདི་ཡ་ཡ་ལབ་ནས་ད་ཚང་མ་འདི་ད་ཡར་སྒྲུབ་བྱས། ཁོ་རང་གཉིས་ལ་དྲི་བ་ཕལ་ཆེར་10་ཙམ་འདུག་ཨ་ནི་དྲི་བ་འདི་བཏང་ཡིན། ཨ་ནི་ད་དྲི་བ་མ་བཏང་སྔོན་ལ་ད་མང་ཆེ་ཡོངས་གྲགས་ཀྱི་ད་མཁྱེན་གསལ་རེད་འདུག་ཁོ་རང་གཉིས་ད་རྣམ་དཔྱོད་ཅར་ནལ་ནས་རེད་ལབ་ནས་ཡོད། ཁོ་རང་གཉིས་ཀྱི་མཚན་དང་ག་རེ་ཡིན་ན་དེ་ཧ་གོ་གི་རེད། ད་ཡིན་ནའི་ད་འགྲོ་སྟངས་འགྲོ་ཅིག་བྱས་ནས་ནི་ཁོ་རང་གཉིས་ལ་དང་པོ་ཁོ་རང་གཉིས་ལ་ནི་ངོ་སྤྲོད་ཅིག་བྱེད་རོགས་ཟེར་ཡ། ང་རྣམ་དཔྱོད་ཅར་ནལ་གྱི་ནམ་ཡིན། ང་རྣམ་དཔྱོད་ཅར་ནལ་གྱི་ཆོས་ཡིན། ཆོས་འཛིན། Yeah, together we are རྣམ་དཔྱོད་ཅར་ནལ། Yes. ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཨིན་ཊར་བིའུ་ལེན་རྒྱུ་དེ་ལ། ཨ་ནི་ང་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་ད་ང་ཚོ་སྔོན་མ་སྔོན་མ་ནས་ང་རང་ཚོ་རང་ཚོ་ཅིག་བཤད་བསྡད་ཡོད་རེད། ཅིག་ང་བསོད་ནམས་ཡིན། མོ་ཆོས་འཛིན་རེད། ཨ་ནི་ང་ཚོ་ཅིག་ཅིག་ཡིན་ལབ་ནས་སྤྱི་ཚོགས་ཐོན་བསྡད་ཡོད་ར། ད་འདི་རྗེས་ལ་ང་རང་ཚོ་རང་ཚོ་མ་ལབ་ནི་ད་ང་རང་ཚོ་རང་ཚོ་ཡུ་ཊུབ་བཟོས་བཟོས་པ་དེ་ར། ད་ཁྱབ་ཆེ་ག་ལ་ཁྱོད་རང་ཚོ་ཨིན་ཊར་བིའུ་ལེན་རྗེས་ད་སྒྲུང་ལོགས་ཀ་ཅིག་ཆགས་འདུག་ཁ་ཅིག་ན་སི་ཊར་ཊིང་ལ་ཡོད་མ་རེད། ད་རང་ཚོ་ཡུ་ཊུབ་རྒྱབ་ལོགས་ཉིན་གཅིག་ལྟ་བསྡད་ཡོད། ཨ་ནི་ཡུ་ཊུབ་ནང་ལ་ད་ལྟ་དྲི་བ་བཀོད་རྒྱུ་དེ་གས་ང་རང་ཚོ་ཡག་ཧ་གོ་ཡ་ཞིག་རེད་ཤག་ཨ་ནི་ང་རང་ཚོ་ཁེ་ཕན་མཐོང་སོང་། ཨ་ནི་ལན་ཨ་ནི་སེམས་པ་གཏིང་ནས་རྒྱག་གིན་ར། ཨ་ནི་ཁ་ཤས་ལ་ཕོག་ན་དགོངས་དག་སྙིང་ཐག་པ་ནས་དགོངས་དག་དེ་འདྲའི་རྣག་ཐོག་པོ་དེ་འདྲའི་གས་རྒྱག་ཡ་མེད། ག་རེ་ཡག་གོ་ར། མི་སེམས་པ་ཁ་ཤས་ཕོག་རྒྱུ་ཆོད་ཡོད་རེད་ར། ངེད་ཀྱི་སེམས་པ་དྲང་བདེན་བཙལ་ལ་བརྟེན་ནས་དྲང་པོ་བཤད་ན་མི་མ་དགའ། རྒྱག་པ་ཞུ་ན་ཁྱི་མ་དགའ་ལེགས་དོ། ད་འོ་དེ་འདྲ་ཡོད། ཁོ་གི་དྲི་བ་ཡང་རྣམ་དཔྱོད་ཅར་ནལ་ལ་དགའ་ངེས་ཀྱི་དྲི་བ་བཀོད་སྟངས་ཡོད་རེད། མ་དགའ་ངེས་དྲི་བ་བཀོད་སྟངས་ཡོད་རེད། ངས་དྲི་བ་དེ་འདྲ་གས་མཐོང་མ་སོང་། ཡིན་ནའི་ངས་འོ་མ་ནི་དེ་ནོ་ངས་རྣག་ཐོག་པོ་དེ་འདྲ་ཅེས་བྱས་མེད། ལན་ག་རེ་འབབ་འདུག་རྒྱག་ཡིན། རེད། ཡ། ནི་ད་དྲི་བ་འདི་དང་པོ་དྲི་བ་མ་བཀོད་སྔོན་ལ་ནི་ཁོ་རང་འདི་ལ་ནི་ངའི་ཅར་ནལ་ལ་ཕེབས་པ་ལ་ནི་ཐུགས་རྗེ་གནང་ལབ་ཞུ་ཡིན་ར། ད་ཁྱེད་རྣམ་པ་ཚོ་ཡག་པོ་གསན། ད་ང་དྲི་བ་བཏང་ཡིན་ད། དྲི་བ་དང་པོ་དེ་ག་རེ་ཆགས་ཡིན་འདུག་ལབ་ན། Who is your inspiration? ད་ཁྱེད་རང་གཉིས་ཀྱི་ཨིན་སི་པི་རེ་ཅིག་ཆགས་ས་ཡོད་ར། ད་ཨིན་སི་པི་རེ་ཤན་ཆགས་ས་དེ་ཁྱེད་རང་ད་ཁྱེད་རང་ཡིན་ནི་རེད། ཁྱེད་རང་གཉིས་ཀྱི་ད་ཁ་ཁ་ཡོད་ར། དེ་སུ་ཡིན་ལབ་ཞིག་ར། ནི་ད་དང་པོ་བསོད་ནམས་ལགས་ཞུས་ར། ཁྱེད་རང་སུ་ཡིན་ར་ཨིན་སི་པ་ཡར་ཡོད་ར་ད། ཨིན་སི་པི་རེ་ཤན་ང་རང་ཨིན་སི་པི་རེ་ཤན་མོ་རང་རང་ཡིན་ལབ་འགྲིག་གི་རེད། ཁ་ཅིག་ན་ང་རང་ཅིག་གཙང་མ་རེ་ཅིག་བསྡད་པ་རེ་ཅིག་ན་མོ་གིས་མ་ང་ལ་ཨིན་ཊ་རེ་སི་མང་ང་ལེན་ཡ་ཅིག་རེད་ར། རེད་རེད། ཅིག་ཡོད་ར། བྱམས་པོ་བྱེད་ནི་རེད། ཅིག་ཁྱོད་ཚོགས་པ་འགྲོ་དངོས་གནས་ཟེར་ཅིག་འགྲོ་ཡོད་ན་དྲི་མ་འགྲོ་ཐུབ་ཡོད་ན་སོ་སོ་ལས་བྱམས་པོ་བྱེད་ཀྱི་མ་ར། ར་ཡ་དེ་འདྲའི་འདི་འདི་བྱས། ཨ་ནི་གཞན་པ་ག་ལ་ཨིན་སི་པི་རེ་ཤན་ད་འདི་ཕྲག་དོག་ལབ་ན་ངས་ད་ག་རང་ཡིན་ར། གཞན་པ་ང་གཅིག་ལ་ལྟ་ནས་ང་ཁོ་འགྲོ་མིག་དཔེ་ལྟ་ཡོད་ལབ་ན་ཨིན་སི་པི་རེ་ཤན་ར། འོ་དེ་འདྲ་ར། གཞན་པ་ཨ་ནི་ག་རེ་སྐྱིད་པོ་བསྡད་དེ་གལ་ཆེན་པོ་རང་ད་ག་རང་རེད། ཨིན་སི་པི་རེ་ཤན་གཞན་པ་ང་མུ་བི་འགྲོ་ལྟ་ནས་ཡོད། འོ་ཁོ་འགྲོ་འཛིང་སྟངས་ཤེས་ཀྱི་ཡོད་ན། ཁོ་འགྲོ་ཀར་བཏང་ཤེས་ཀྱི་ཡོད་ན། ཀར་མུ་བི་ཞིག་བཏང་ན་ཕ་སི་ཊི་ཨེན་ཕིའུ་རི་ཡས་བཏང་ན་ཚ་བོ་ཚ་བོ་ཀླད་པ་ནང་གཅིག་སླེབས་ཡོད་དོ། འོ་ང་ཀར་ག་འདྲ་འགྲོ་ཞིག་བཏང་བ་སོང་། ད་ཉི་མ་རྟག་པར་ཨིན་སི་པི་རེ་ཤན་ནང་དེ་འདྲ་རང་ཡིན། ཁྱེད་རང་། ང་ཅི་ཨིན་སི་པི་རེ་ཤན་འགྲོ་ལབ་ན། ད་ང་ཚོ་ད་སོ་ཤལ་མི་ཌི་ཡ་ནང་ད་ཐོན་འདུག་ཡོད་ད་བུ་མང་པོ་ཡོད་ར་ར། ཨ་ནི་དེ་ཚོ་ནང་ད་ཁ་ཤས་ཡང་དུག་ལོག་ཡག་པོ་གྱོན་དགོས་རེད། ཁ་ཤས་ཡང་རྣམ་འགྱུར་ཡག་པོ་རེད། ཁ་ཤས་ཡང་བྱེད་འཁྲབ་སྟངས་ཡག་པོ་རེད་ར། ཨ་ནི་དེ་ཚོ་ལོགས་ཀ་ལོགས་ད་ང་རང་བུ་མོ་གཉིས་གསུམ་ཞིག་ཡོད་ར། ཁ་ཤས་དམིགས་བསལ་རྒྱ་གར་བུ་མོ་འདི་དག་ཁ་ཤས་དེ་སོ་ཤལ་མི་ཌི་ཡ་ལ་ཐོན་ཁ་ཤས་ང་ཚོ་ལས་ལོ་ཆུང་བ་དེ་འདྲས་རྗེས་ཁོ་ཚོ་ཁ་ཤས་ཐོན་གྱི་འདུག་ར། སོ་ཤལ་མི་ཌི་ཡ་ལ་ཐོན་དུས་ཁོ་རང་ཚོ་ཡང་ཅིག་རྣམ་འགྱུར་ཡག་པོ་དུག་ལོག་གྱོན་སྟངས་ལོགས་ཁ་ཤས་ལོགས་ཀ་ལོགས་ད་འོ་དེ་ད་བུ་མོ་ཁ་ཤས་ཁ་ཤས་ཞུ་ཅེས་ད་ཡོད། ཨ་ནི་དྲི་བ་གཉིས་པ་དེ། ཁྱེད་རང་གཉིས་ཆ་ལ་ད་དྲི་བ་གཉིས་པ་དེ་ག་རེ་ཞུ་ཡས་དེ་ལབ་ན། ད་ཁྱེད་རང་གཉིས་ཀ་རེ་ཤི་དེ་ཁག་ཁག་ཁག་ཡོད་ར་ད། དང་པོ་ལ་ཡིན་ཁྱེད་རང་གི་ད་ཀ་རེ་ཤི་ཡོད་ར་འོ་དེ་ད་སུ་ཡིན་ན། ཨ་ལེ་ཀ་རེ་ཤི་ལབ་ན། ད་ཉི་མ་དང་ཤོས་དེ་ཅིག་ཡོད་ར་དེ་ཀ་རེ་ཤི་ས་རུ་ད་དཔེ་སྙིང་རྗེ་པོ་འདུག་ལབ་དེ་མཐོང་ས་ཡོད་ར་འོ་དེ། ཨ་ལེ་ལེ་ད་དེ། I swear to God འདི་ཀ་རེ་ཤི་འདི་ང་ཅི་མེད། ཀ་རེ་ཤི་འདི་ཅི་མེད། སློབ་གྲྭ་ཁོ་རང་ནི་ཡོད་ས་ཁ་མེད། སྐད་ཆ་དང་པོ། སེམས་པ་ཁོ་རང་ལ་རང་བཙན་འདི་ཅི་མེད། ཅིག་ཀ་རེ་ཤི་ན་ཅིག་དེ་གམ་དུས་དུས་ཁོ་རང་ནི་བསམ་བློ་ཡོད། ཅིག་ཅོག་ལེ་ཊི་ཅིག་ཡོད་ནི་ཨེགས་པེན་ཌི་ཅར་ར། ཨ་ནི་བློ་ཁོག་དེ་འདྲས་མེད་ར། ཨ་ནི་འདི་རེད་ད། ཉམ་ཐག་པོ་ཡོད་དུས་ཡོད། ལབ་ལས་བློ་ཁོག་ཆུང་བ་འདུག་ང་ཡིན་འདྲས་ཡོད་ར། ད་འོ་དེ་རེད་སྐད་ཆ་རྡོག་རྡོག་ཀ་རེ་ཤི་དེ་འདྲས་དམིགས་བསལ་ཅི་མེད། ཁྲེབ་ཏོ་དེ་ཡོད། ཁྲེབ་ཏོ་དེ་ཡོད་ད། ཁྲེབ་ཏོ་ཡ་བུ་གི་ཚུགས་དེར་ཅོ། འོ་དེ་དེ་མ་གཞི་ཨིན་དྲི་དམིགས་བསལ་ཀ་རེ་ཤི་ལབ་རུ་ད་ཅིག་ཡོད་ར། གའུ་མང་པོ་འགྲོ་དེ་ཅི་སློབ་གྲྭ་རུ་ད་བྱེད་མྱོང་བར་ནས། I swear to ཁ་ཤས་མི་ཡིན་འདྲས་ལབ་ད་ཡ། ངེད་ཀྱི་འདི་ཁོ་པི་ལེ་བོའི་རེད་ལབ་ཡོད་ན་ང་མང་པོ་བས་གོ་མྱོང་ཡོད་ར། དངོས་གནས་ང་དེ་འདྲས་བྱས་མེད། ཀ་རེ་ཤི་ལབ་ན་ཡ། If I drag that relation ཀ་རེ་ཤི་ལབ་དེ་ད་ཅིག་ཕི་ལར་ཊི་ལབ་རུ་ད་རོ་མན་སི་ལབ་དེ་མཉམ་པོ་ངས་རི་ལེ་ཊི་བྱེད་ན་ད་ར་ང་མེད། ཨ་འདི་ལས་འདི་ལས་ལ་འགྲོ་ཧ་གོ་ར། འོ་འདི་རེད། ཉི་མ་ངས་ལ་ཡིན་ང་ཉི་མ་ང་ཚོ་ཨིན་སི་ཊ་གྷ་རམ་ལ་ལབ་པ་ཡིན། ཡུ་ཊུབ་ནང་ལ་ང་ཚོ་ལབ་སི་ཊོ་རི་བཤད་ཡིན་པ། ང་ཚོ་ག་འདྲས་ཐུག་ཡོད་མེད། ང་འདི་ལས་ག་འདྲས་ནས་ནས་འདུག་ཟེར་ནས་ཁྱོད་རང་ཚོ་མཐུད་རྒྱག་རོགས་བྱེད། ཨ་ནི་འོ་འདུག་ཟེར་ནས། ཨ་ད་ད་ལྟ་ཡོད་ཀ་རེ་ཤི་ལབ་ན་རེད། ད་ངས་ར་མིང་འདི་ཡོད་ང་ཚོ་མིམ་བཟོས་ཤིང་ངས་འདི་བཞིན་དྲག་པོ་ཞིག་ལབ་པས། དྲག་པོ་ཞིག་ངས་དྲག་པོ་དངོས་གནས་ཡིན། ང་མོ་ཡིན་སོལ་མེཊ། ད་ད་ལྟ། ཉི་མ་མེད། ད་ལྟ་མོ་རང་རེད། འོ་ད་གཅིག་ཡོད་ར། ཀམ་པེ་ཊི་བི་ལི་ཊི་ལས་ཆོད་ར། འོ་གཅིག་ཡོད་ར། གཅིག་དང་གཅིག་ཡོད་ར། ཟིན་ན་ཨ་ལ་དེ་ལས་ཆོད་ར། གཅིག་སེམས་པ་སྐད་ཆ་བཤད་ས་ཡོད་ར། གཟུགས་པོ་འབྲེལ་བ་བྱེད་སྟངས་ནམ་རྒྱུན་སྣང་བ་འགྲོ་མ་འགྲོ་གཅིག་ཡོད་ར། ཨ་ནི་སྐད་ཆ་མ་བཤད་ནས་ཅིག་ནང་ལོགས་ཨིན་སི་ཊིང་ཊི་གི་འགོ་ཚུགས་ངེས་རུ་ཅིག་འདུག་ཨ། འོ་དེ་ཕི་ལིང་དེ་གའི་ཨིན་ཇོའི་བྱེད་ལ་སྐྱིད་པོ་འདུག་འོ་དེ་མོ་མེན་ཊི། ཨ་ནི་འོ་དེ་བཞིན་ད་ལྟ་ངས་མིང་སྙིང་རྗེ་པོ་སྤྲད་འོ་མི་ཚང་མས་ལབ་དེ་གི་ད་སོལ་མེཊ་ལབ་ན། Soulmate means something unspoken that you understand. འོ་དེ་བཞིན་ད་ལབ་ཡོད་རེད། འོ་དེ་ལབ་ཡོད། ཆོས་འཛིན་ལགས། ངས་ཀྱི་ཀ་རེ་ཤི་ལབ་ན་སུ་རེད་ད་ཁྱེད་ཚང་མ་ཧ་གོ་གི་རེད་ཡ། ང་ཆུང་ཆུང་ནས་ཇ་སི་ཊིན་བི་བར་ལ་དཔེ་དགའ་པོ་ཡོད་ར། ཇ་སི་ཊིན་བི་བར་ལ་དཔེ་དགའ་པོ་ཡོད་ར། ཨ་ནི་ད་ལྟ་ཡང་ང་ཁོ་ལ་དགའ་པོ་ཡོད་ར། ཁོ་ཀ་རེ་ཤི་ལབ་ན་ཁོ་རེད། ད་དྲི་བ་གསུམ་པ་ཆགས་ཀྱི་འདུག་ར། ད་འདི་ཡི་དྲི་བ་གསུམ་པ་འདི་ག་རེ་བཏང་འདུག་ལབ་ན། ད་ཁྱེད་རང་གཉིས་ད་ནམ་རྒྱུན་རྟག་པར་ད་ཅིག་གི་ཡུ་ཊུབ་བཟོས་ན་རེད། ཨིན་སི་ཊ་ནང་རིལ་བཟོས་ན་རེད། གང་ལྟར་ད་ཅིག་གི་སྣང་སྐྱིད་པོ། ཡུ་ཊུབ་ལྟ་བ་ད་གི་ཁོ་གཉིས་དཔེ་སྣང་དཔེ་སྐྱིད་མདོག་ཁ་པོ་འདུག་སྣང་སྐྱིད་པོ་འདུག་ལབ་ཡ་བརྗོད་རོགས། ད་ཡིན་ཡ་ད་སུ་ཝིཊ་ཀ་པལ། ད་འདི་འདྲ་ཁྱེད་རང་གཉིས་ད་རྟག་པར་མི་གིས་ད་སྙིང་རྗེ་པོ་མཐོང་ཡ་དེ་འདྲའི་སྣང་བ་སྐྱིད་པོ་དེ་དེ་ད་རྟག་པར་འདི་འདུག་ཟེར་ར། ག་འདྲ་དེ་ཐུག་འདུག་ལབ་ཡ་བརྗོད་ར། ད་འདི་འདྲ་འགྲོ་འདུག་ཟེར་ད་ནོ་དེ་རེད་ཟེར། འདི། I always practice unconditional love. སྐྱིད་པོ་བསྡད་དུས་མོ་ལ་དགའ་ཡ་དེ་དཔེ་ལས་སླ་པོ་རེད། རླུང་ལངས་དུས་ཅིག་འདུག་མི་ནང་ལོགས་ལ་ཁེངས་པ་ཞིག་སླེབས་ཡོད་དོ། ཨ་དེ་དུས་ང་རང་མོ་ལ་དངོས་གནས་དགའ་བས་ན་འཁྲིས་ལ་འགྱོ་ཡ་དེ་དགོང་དག་ལབ་ལ་འོ་མ་དེ་ཡིན་གཅིག་མིན་གཅིག་འཁྲིས་ལ་འགྲོ་ཡ་བྱོས་ར། ད་ང་འདི་ག་ལ་འོ་ད་དེ་གཅིག་ཨི་གོ་ལ་ནི་རེ་ག་རེ་ནས་གཅིག་ང་རང་ང་ཡིན་ལབ་དུས་འགྲོ་གི་མི་འདུག་མི་དེ། འོ་དེ་དེང་སང་ང་ཀླད་མེད་དེ་ཅིག་ཡོད་ར། འོ་དེ་ད་དེ་ང་རང་སྤོབས་པ་ཞིག་ལབ་ཐུབ་ཀྱི་ཡོད། ང་མོ་ལ་ཨན་ཀོན་ཌི་ཤ་ནལ་ལབ་ཡོད་ལབ་ཞུ་ར། རེད་ད། སེམས་པ་ལྷོད་ལྷོད་བྱས་བསྡད་ཡོད་དེ་ངས་ཁྱོད་རང་ལ་ཅིག་ཡོད་ར་སྐད་ཆ་སྙན་པོ་བཤད་ཡོད། མི་གི་ཊེ་སི་ཊི་ག་དུས་རེད་སོ་སོ་སེམས་པ་མ་སྐྱིད་དུས་གཤིས་ཀ་ག་འདྲ་བསྡད་ཡོད་ར། སྐད་ཆ་ར་མེད་ནས་འདྲ་མ་འདྲ་ལབ་སྲིད་པ་རེད། འོ་དེ་དེ་ཅིག་གོམས་འགྲོ་ཞུ་ར། འོ་དེ་ང་གོམས་གཤིས་དེ་ཡོད། འོ་དེ་སྐྱིད་པོ་དེ། བྱིས་དེ་ཅོ་ར་སོ་སོ་རྙིང་པ་རག་རག་པར། འོ་དེ་མུ་མཐུད་ནས་འགྲོ་ཡ་ཟེར་འོ་དེ་ཁག་པོ་རེད་ད། སྐྱིད་པོ་མཐོང་དེ་ཅི་དོ་རི་ལེ་ཤན་ཅི་དོ། དེ་མུ་མཐུད་ནས་བསྡད་དེ་ཅིག་ག་དུས་ནས་སེམས་པ་ལྷོད་ལྷོད། མོ་ལ་རི་སི་པེག་བྱེད་དེ་ཅོ་ར། འདིའི་འབྲས་བུ་སྙན་པོ་རག་འོ་རོང་ད་སྤོར་མོས་ཀྱི་ང་ལ་ཅིག་རི་སི་པེག་བྱེད་ཅོ་ར། འོ་དེ་ད་བཞི་པ་དེ་ག་རེ་རེད་ད། What's on your basket list? ད་ཁྱེད་རང་གཉིས་ཀྱི་ད། བ་ཀེ་ཊི་ལི་སི་ཊི། བ་ཀེ་ཊི་ལི་སི་ཊི་ག་ཚོད་བདམས་ཡོད། གཉིས་གསུམ་བཞི་10། གཉིས་ཙམ། གཉིས་བདམས་ཡོད་རེད། ང་གཅིག་ཡོད་ར། འདི་ག་ན་ན། བེ་བི་མཉམ་དུ་ཝོལ་ཊུར་འགྲོ་མཁན་དྲུག་ཚང་མ། ཡིན་ད་ཡིན་ད་ཡིན་ད། གཅིག་འདུས་མ་ར། གཅིག་མ་ནི་མེད། གཅིག་དེ་གཅིག་པུ་དེ་རུ། ཨ་ནི་ཁྱེད་རང་། ཝོལ་ཊུར་འགྲོ་ན་ད་སི་ཊེ་ཊས་གོ་རོ་ལས་ས་ཡིན་ད། ཝོལ་ཊུར་འགྲོ་དུས་འོ་དེ། བསོད་ནམས་ལགས། ང་ཡི་ད་ག་རང་ཡིན་ད། ད་ག་རང་ར། ད་ག་རང་ང་ད་ག་རང་གཉིས་ཆ་མི་གཅིག་པོ་རེད་ཤག་ང་ཚོ་དགུ་དེ་འདི་ཝོལ་ཊུར་ག་དེ་འདི་འདི། དངོས་གནས་དངོས་གནས་དངོས་གནས། རེད་ད། ཨ་ནི་ད་དྲི་བ། དྲུག་པ་དེ་དྲུག་པ་ལ་ད་ལྔ་པ་རུ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་གཉིས་ད་ད་ལྟ་རི་ལེ་ཤན་ཤིབ་རེད་ཡང་ཁྱོ་ག་སྐྱེ་དམན་རེད། བེ་བི་ལགས་ད། ཨོ་ང་གཉིས་ད་ལྟ། དེ་དྲི་བ་དེ་མི་མང་པོ་སྐད་ཆ་དྲིས། མི་མང་པོ་སྐད་ཆ་དྲིས་ར། ཨོ། ད་ཧ་གོ། སྔོན་མ་ང་དེ་དྲི་བ་དེ་ཡ་མཚན་ར། འཛམ་གླིང་གང་ས་ལ་རང་གཉིས་འབྲེལ་བ་ཡོད་ན་ལྟོས་ར། མི་ཡི་དྲི་བ་སྐད་ཆ་དྲིས་ར། མ་རེད། ནི་གལ་ཆེན་པོ་ར། ང་ཚོ་ཆང་ས་འདི་གལ་རྒྱ་ཡོད་མ་ར། ང་གཉིས་འདི་རེད། As a couple, live in relation རེད་ད་ལྟ། ཁྱོ་ག་སྐྱེ་དམན་རུ་ད་ལྟ་ཨོ་ཕི་ཤལ་ལི་མ་རེད། ཨོ་ད་ཅིག་ད་ཅིག་ཆང་ས་རྒྱག་གི་ན་ཅིག་ཁ་ཁ་ཡོད་ཅིག་འོ་དེ་འདྲ་བྱེད་མ་རེད། མགྱོགས་པོ་བྱེད་ཡ་ར་རེད། ད་འོ་དེ་ད་ལྟ་རི་ལེ་ཤན་ལིབ་ཨིན་ལབ་ཤག་སྙན་པོ་དེ། ཀ་པལ་འདི་ད་འོ་དེ་རེད། ལིབ་ཨིན་རི་ལེ་ཤན་ཤིབ། ལའོ། ལིབ་ཨིན་རི་ལེ་ཤན་ཤིབ། ཁྱོ་ག་སྐྱེ་དམན་གྱི་འདི་མ་རེད་ཟེར་ནས་མ་རེད་ལབ་ན་ད་མ་རེད་ལབ་རྒྱུ་མཚན་ད་དགའ་བོ་ལབ་ན་འགྲིག་གོ། ཆང་ས་རྒྱག་ཡོད་མ་རེད། འོ་བྱས་ཙང་ད་ཁོ་རང་གཉིས། རེད། ཁྱོ་ག་སྐྱེ་དམན་མིང་ཐོབ་ཡོད་མ་རེད་ད། ཁྱོ་ག་སྐྱེ་དམན་གྱི་མིང་ཐོབ་ཡོད་མ་རེད། ལའོ། ཨ་ནི་ཁྱེད་རྣམ་པ་ཚོ་གཙང་མ་ཆགས་ཡོད་ཀྱི་རེད། ཨོ། ཨ་ནི་ད་དྲི་བ་འདི་རྗེས་ལ་འདི་རེད་ཤག་ད། བེ་བི་པི་ལན་རེ་བྱེད་ཐུབ་རོགས། ད་འདི་ཡང་ང་དྲི་བ་འདི་ཡང་སྐྱོན་མ་སྐྱོན་མི་ལས་ག་རེ་ན། ཁྱེད་རང་གཉིས་ད་ལྟ་ཁྱོ་ག་སྐྱེ་དམན་ལ་མིང་འདི་ཐོན་མི་དུས་ཡང་བེ་བི་པི་ལན་གཉིས་མི་མེད་མེད་ཤག་ར། མེད་ཤག་རེད། རེད། ཨོ། ར། རེད། མ་རེད། ང་དགག་པ་ཡོད། ཁྱོ་ག་སྐྱེ་དམན་ད་ལྟ་མེད་ན། ཁྱོ་ག་སྐྱེ་དམན་ད་ལྟ་མེད་ན་བེ་བི་སྐད་ཆ་དེ་སྐྱོན་གྱི་མེད་ལ་བ་ར། ང་དགག་པ་ཡོད། ང་དགག་པ་ཡོད། རེད་རེད། ང་རང་ཡིན་དགའ་བོ་རེད། ཨ་ནི་ཆང་ས་རྒྱག་གི་རེད། ཁྱོ་ག་སྐྱེ་དམན་ཆགས་ཀྱི་རེད། རེད་འོང་། ཨ་ནི་བེ་བི་པི་ལན་ཡོད། འོ་འདི་ལ་ད་ད་མ་ར་ད་དོ་དོ་འོ་འདི། ང་རང་དྲི་བ་དེ་གཉིས་རེད། ཨེ་ཌི་ཝན་སི་ལན་གཉིས་རེད། ཨེ་ཌི་ཝན་སི། རེད་རེད། ད་ངས་ཀྱི་ད། ད་དྲི་བ་ཁོ་ཚོ་དེར་ཁྱེད་རང་གིས་ད་ལན་ཨེ་ཌི་ཝན་སི་རྒྱག་བཞག་ད། ཨེ་ཌི་ཝན་སི་རྒྱག་བཞག་རེད་རེད། བེ་བི་པི་ལན་ནིང་ཡོད་ལབ་ན་ད་ད་དེ་ནི་ཆང་ས་མགྱོགས་པོ་རྒྱག་ཆང་ས་མགྱོགས་པོ་རྒྱག་གི་ཡིན་ལབ་པ་རེད། ཆང་ས་མགྱོགས་པོ་རྒྱག་ཆང་ས་རྒྱག་ས་ན་ནེག་སི་ཊི་དྲི་བ་མི་འདི་བེ་བི་ག་དུས་བཟོས་ཀྱི་རེད་ར། རེད་རེད། འོ་དེ་ཨ་ནི་བེ་བི་ཨ་ནི་ད་དེ་འདྲའི་ཏན་ཏན་ཤེས་ནས་ཡག་པོ་མ་རེད། ཡིན་ནའི་ཆང་ས་རྒྱག་པ་ཡིན་ན་མགྱོགས་པོ་བཟོས་ཀྱི་རེད། ཨ་ནི་ད་དྲི་བ་དེ་དྲུག་པ། དྲུག་པ་དེ་ནི་ཆོས་འཛིན་ལགས་ཁོ་རང་ལ་ཆགས་ཀྱི་འདུག་ཁྱེད་རང་ཁྱེད་རང་ནི་why you live ཊི་པ་ལབ་ན་ཁྱེད་རང་ཊི་པ་ག་ཅིག་ཡིན་ལབ་ཡ་ཞིག་རེད། ཁྱེད་རང་ཊི་པ་ནང་ཡོད་ར། ཁྱེད་རང་ཊི་པ་ག་ཅིག་བཞག་ཡིན། ད་ཡིན་ད་ཡིན་ད་ནམ་རྒྱུན་ད་ད་ལྟ་བར་དུ་personal reason, personal reason ལབ་བསྡད་ཡིན། ད་ད་རེས་exclusive interview། ད་ཊི་པ་བཞག་དགོས་ར་གཡུག་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་དམིགས་བསལ་རོ་དོ་ཁེ་ཡོད་མ་རེད། ནས་དེ་ད་དྲི་བ་དེ་སྔོན་མ་ནས་མི་མང་པོ་ཅིག་བསྐུར་བསྡད་ཡོད་རེད་ཡ། ཨ་ནི་personal reason, personal reason ལབ་བསྡད་ཡོད་རེད་ཡ། འདི་ག་ཅི་རེད་ལབ་ན། ད་ཊི་པ་ལ་དང་པོ་དུ་ད་ཡ་འཛུལ་ཚུལ་བྱེད་དུས་ད་ཏིག་དང་པོ་དེ་དུས་དེ་སྐྱིད་མདོག་རོ་མཐོང་དེ་དེ་ཇི་ལ་ད་ར། རྗེས་ནས་སོ་སོ་ད་སེམས་པ་གནས་མ་ཐུབ་ཅིག་སེམས་པ་གུ་དོག་པོ་རོ་ཆགས། ཨ་ནི་སྐྱིད་རོ་མེད་སྐྱོ་རོ་ཆགས། ཨ་ནི་ཕ་མ་ཡི་དྲན་དེ་འདྲ་རུ་བྱེད་དུས་ནི། དེ་ངས་གྲོགས་མ་ཟ་ར་ཊི་པ་ལ་ར། ཨ་ནི་ཨ་འདྲ་བྱས་ནས་འདུག་བྱས་ནས་མ་ཐོན་ར་ཊི་པ་ལ། རྒྱུ་མཚན་འོ་དེ་རེད། ཨ་ལས་ཞེ་དྲག་དེ་མ་ར་དེ། ཞེ་དྲག་དེ་མ་རེད། རེད། ད་སོ་སོ་ཡང་གཅིག་ཡང་དེ་ད་ཇི་ལྟར་དེ་ཁོ་ཡུལ་དུ་སོ་སོ་སྐྱིད་པོ་མེད་ན་ཡང་དེ་ནི་གྲུབ་མ་ར། རེད། ད་དྲི་བ་འདི་ཚར་བ་ཅིག་རོ། ད་དེ་ནི། ཚང་མ་གོང་མ་ཚུགས་རེད། ཁྱེད་རང་གཉིས་ད་དམ་ཁྱེད་རང་གཉིས་ཡུ་ཊུབ་འདི་ད་མོ་རང་གཉིས་འགོ་ཚུགས་ར། ཡུ་ཊུབ་མོ་རང་རང་འགོ་ཚུགས་ཀྱི། མོ་རང་རང་འགོ་ཚུགས་ཀྱི། ད་འདི་དྲི་བ་འདི་མོ་རང་རང་ནས་བྱས་པ་བྱས། ཨ་ནི་ཡུ་ཊུབ་ད་ཅིག་བཟོ་ཡ་གི་ད་དམིགས་ཡུལ་དང་ཅིག་གི་དབྱིངས་རུ་ལིང་རོ་འདི་ག་དུས་སླེབས་སོང་། ག་འདྲ་སླེབས་སོང་། ལེ་ལེ་ལེ། འོ་དེ་ག་འདྲ་རོ་ཆགས་སོང་ན་ད་ང་རང་རོ་ཡིན་ན་ད་ཨིན་སི་ཊ་གྷི་རམ་རོ་ད་ཨིན་སི་ཊ་གྷི་རམ་རོ་རིལ་སི་རོ་བླུག་བི་ཌི་ཡོ་རོ་བཟོས་དེ་འདྲ་བྱས་དགའ་བོ་ཡོད་ར། ཨ་ནི་དེ་བྱེད་དུས་ཨ་ནི་ཨིན་སི་ཊ་གྷི་རམ་ནང་ཐོན་ཡོད་དུས་ཨ་ནི་ཡུ་ཊུབ་པའི་པི་ལེཊ་ཕོམ་ཡག་པོ་འདུག་ར། ཨ་ནི་ངས་ལབ་པ་ར་བསོད་ནམས་ང་གཉིས་ཡུ་ཊུབ་ནང་ཐོན་དགོས། ཡུ་ཊུབ་ནང་ལས་པི་ལེཊ་ཕོམ་ཡག་པོ་འདུག་ར། དེ་ཨ་ནི་འདུག་བྱས་ནས་ནམ་རྒྱུན་ད་སོ་ཤལ་མི་ཌི་ཡ་ནང་ཐོན་བསྡད་ཡོད་ར། ཨིན་སི་ཊ་གྷི་རམ་ནང་རིལ་སི་བཟོས་ལའིབ་འགྲོ་དེ་འདྲ་བྱེད་དགོས་རེད་ཡ། ཨ་ནི་ཡུ་ཊུབ་དེ་པི་ལེཊ་ཕོམ་ཡག་པོ་མཐོང་ར། ཨ་ནི་བི་ཌི་ཡོ་ག་དགའ་བོ་རུ་ཡོད་དེ་འདྲ་བྱེད་དུས་ཨ་ནི་ཡུ་ཊུབ་པི་ལེཊ་ཕོམ་དེ་འདུག་བཟོས་བཞག་པ་རེད། དེ་ནས་དྲི་བ། དེ་ནས་འདི་རེད་ཟེར་ག་རེ་ནི། ནེག་སི་ཊི་དྲི་བ་དེ་ནི་ཁྱེད་རང་གཉིས་ད་དང་པོ་མཐོང་ར་ད། ཆོས་འཛིན་ལགས་ཡིན་ན་བསོད་ནམས་ལགས་དང་པོ་དང་ཤོས་ད་ཅིག་མཐོང་། ཡིན་ན་བསོད་ནམས་ལགས་ཡིན་ན་ཆོས་འཛིན་ལགས་ད་ཕར་སི་ཊི་ཊའིམ་ད་མཐོང་གི་ཡོད། སེམས་ལ་ད་བསོད་ནམས་ལགས་ཁྱེད་རང་ལོ་ཡིན་ན། མོ་རང་དང་ཤོས་མཐོང་དུས་ཁྱེད་རང་སེམས་ལ་ཚོར་བ་ག་རེ་སླེབས་སོང་ནི་དྲི་བ་ཞིག་བཏང་འདུག་བ། ད་འདི་ལ་ལན་ཅིག་སྐྱོན། ཨ་ལེ་ལེ། འདི་ད་ང་དཔེ་གསལ་པོ་དྲན་གྱི་འདུག་ངའི་ལབ་སི་ཊོ་རི་ནང་ལ་ལབ་ཡིན་པ། མི་འདི་ལབ་སི་ཊོ་རི་ནང་ལ་དང་ཤོས་ག་འདྲས་མཐོང་སོང་ལ། ཨ་ནི་སུས་པྲོ་པོ་སི་བྱས་ཡིན་མེད། ཨ་ནི་པོ་ཡིན་ཊི་གཞན་པ་ག་རེ་རེད། ད་འདི་འདྲའི་པོ་ཡིན་ཊི་གལ་ཆེན་པོ་ནང་འདི་སླེབས་ཀྱི་འདུག་སུས་པྲོ་པོ་སི་དང་པོ་བྱས་ཡིན་མེད། དང་པོ་ག་པར་མཐོང་ཟེར་ཡ་ཅིག་ར། ང་དེ་ཇིམ་སླེབས་དགོས་ད་ར། ཇིམ་མ་འདི་དེ་གོ་མ་ནང་སོ་ད། དེ་ཇིམ་དེ་སླེབས་ཀྱི་ཡོད་ནི། དེ་ནི་མ་ཐོན་ན་གེ་ཊི་ནི་མ་ཐོན་ན་སེ་ལེ་ཌི་ཡོད། སེ་ལེ་ཌི་བྱེད་དུས་ཚལ་བཙོང་ཡས་ཡོད་ར། དེ་སབ་ཇི་བཙོང་ཡས་ཡོད་རང་ཚོ་ཡིན། ཨ་ནི་ང་དེ་ལ་འགྲོ་འགྲོ་པ་ཡིན། ཡང་མིན་ན་ཚུར་ཤོག་ཡང་མིན་ན་ཕར་འགྲོ་དུས་ཁྱེར་འགྲོ་བ། མོ་འོ་དེ་དེ་ཐེངས་མ་གཅིག་མཐོང་ཟེར་ཞོག་ང་འོ། དེ་དེ་ཁྱེར་འགྲོ་ཞིག་ཁྱེར་སླེབས་དེ་ཞིག་འོ་དེ་དེ་ངས་ཐེངས་མ་དང་པོ་མཐོང་ད། འོ་བུ་མོ་ཡིན་མདོག་ཞིག་འདུག་བ་ཟེར་ནས་བྱོས་ལ་ད་ཡོད་ལ་ད། དངོས་གནས་བ་ལ་ད་ཁ་རི་ཁ་ཐུག་ལབ་པ་རེད་ཅིག་ད་ག་རེ་དགོངས་པ་མ་ཚོམ་ལ་ནི་སྐད་ཆ་གཅིག་འདི་ཡིན་ཟེར། Opposite sex attract ལབ་དེ་རེད། འོ་དེ་དེ་ངས་ཐེངས་མ་དང་པོ་མོ་མཐོང་ལ་འོ་ཡིན་མདོག་ཞིག་མཐོང་ཟེར་ནས་བྱོས་བུ་མོ་འོ་དེ་དེ་ཀླད་པ་ནང་ཤར་རེ་བྱོས་ཨ་ཅེ་ལ་ཐེངས་མ་དང་པོ་ཨེགས་པི་རེ་ཤན་ཨིམ་པི་རེ་ཤན་འོ་དེ་རེད་ད། འོ། ངས་ཡིན་མདོག་དཔེ་མཐོང་སོང་ད། གཟི་བརྗིད་ཆེན་པོ། འོ་ཡིན་མདོག་མཐོང་སོང་། མོ་གཅིག་འདུག་གཅིག་འོ་ལུག་སི་འོ་ཡིན་མདོག་དཔེ་མཐོང་སོང་། འོ། ཁ་ཤས་ཡང་ཁ་ཤས་དཀར་པོ་ཀིའུ་ཊི་འདུག་འདུག་ད་ཡ་གཅིག་ཡོད་ར། མོ་མཐོང་དུས་གཅིག་གཅིག་རྫིག་པོ་འདུག་གཅིག་ཡོད་ར། གཅིག་འོ་གཟི་བརྗིད་ཆེན་པོ་མཛེས་མ་གཅིག་གོར་ཇི་ཡས་ལས་ཅོ། འོ་དེ། འོ། མཐོང་བ་སླེབས་ཚར་རོ། དངོས་གནས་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 ངའི་སྐད་ཆ་རྡོག་རྡོག་འོ་དེ་དངོས་གནས་མོ་དེ་དུས་ངས་ད་ང་རང་ག་རེ་སྐད་ཆ་ཁ་སྐྱེ་བོ་ཤེས་ན་འགྲོ་ར། ད་དེ་ལ་ཡ་གི་ལབ་ཀྱི་འདུག་མང་ཚོགས་ལབ་བ། མཛེས་མ་ཐམས་ཅད་མཛེས་མ་མེད། འོ་དེ་འོ་དེ། I swear to God སྐད་ཆ་དེ་ཏག་ཏག་འོ་དེ་དེ། དེ་དུས་ངས་ཐེངས་མ་དང་པོ་མཐོང་དུས། འོ་དེ་བཞིན་ཐེངས་མ་དང་པོ་མཐོང་ན་ཐེངས་མ་གཉིས་པ་དྲན་ཡོད་ཡོད་པ་ར། ཐེངས་མ་དང་པོ་མཐོང་ན་དྲན་པ་བརྗེད་ཡོད་མ་ར། འོ་དེ་རྗེས་ལ་ནི། ཅིག་ཡོད་ར། ད་སོ་སོ་འོ་བུ་མོ་ཅིག་ཨིན་དེ་མཐོང་དུས་ད་སྐད་ཆ་རྡོག་རྡོག་རྣ་བར་འགྲོ་ལ་འོ་ད། དེ་ཡང་བསྐྱར་ཡང་བསྐྱར་མཐོང་ན་ཟེར་ནས་བྱོས་ར། འོ་དེ་སྐད་ཆ་དང་པོ་མཐོང་དུས་དངོས་གནས་གཟི་བརྗིད་ཆེན་པོ་མཐོང་སོང་། བུ་མོ་ཁྱི་རུ་ཁྱི་ནི་དེ་ཤ་ཡིན་དེ་རུ། གཉིས་པ་མཐོང་དུས། གཉིས་པ་མཐོང་དུས་ད་མཐོང་ཡས་བྲོ་ར་ཡ། དེ་མང་མང་མཐོང་ཡས་བྲོ་ར། འོ་དེ་ད་ར། ཨ་ནི་ཆུང་དུས་ལ་བསོད་ནམས་མཐོང་དུས། ཨ་ནི་ང་འགྲོ་ཡིན་ན་ད་ར་དང་ཤེས་བསོད་ནམས་མཐོང་དུས་ཙམ་པ། ད་ཁོ་དེ་དུས་ཞོགས་ཀས་ཇིམ་ནས་འགྲོ་དེ་ཤི་ར། ད་ང་ནམ་རྒྱུན་ཡར་མར་འགྲོ་ཡ་འགྲོ་སྐོར་ཡོད། ཡིན་ནའི་ཁོ་ཚོ་ད་ཇིམ་རྟག་པར་འགྲོ་འགྲོ་ཡོད་ས་ར། ད་ངས་དེ་དུས་ཐེངས་མ་དང་པོ་དེ་དུས་ག་ཚོད་རྒྱག་རེད་ཡ། ང་ད་ཞོགས་ཀས་ཨོ་མ་རོ་ཉོ་ག་འགྲོ་དེ་འདྲ་བྱེད་དུས་ཁོ་དེ་དུས་ཙམ་པ་ཅིག་ད་ཇིམ་རྩེ་ས་ཟེར་ས་ར། ཅིག་དཀའ་ལས་དཔེ་འགྲོ་སླེབས་དེ་ཤི་ར། ཅིག་སྐྲ་སེར་པོ་དཀའ་ལས་དཔེ་འགྲོ་ཡོ། ད་ང་དེ་དུས་ཨེམ་ཊི་ནང་ལ་ཁོ་མཐོང་མྱོང་མེད་དེ་འདྲ་ཅི་ཡོད། ཐེངས་མ་དང་པོ་ད་དེ་དུས་མཐོང་ར། ངས་བསམ་ས་ར། ད་ངས་བོད་པ་རེད་ད་བསམ་དགོས་མ་ངས་ཨིན་ཇི་རོ་ཅིག་རེད་བསམ་ས་ར། འདི་དུས་ཅིག་དང་པོ་མཐོང་དུས་ད་འོ་ཨེམ་ཊི་ནང་ལ་མི་དེ་འདྲ་རོ་ཅིག་འདུག་བསམ་མེད་ཅོ། འོ་ཅིག་ད་ཚོར་བ་ག་རེ་རོ་ཞིག་སྐྱེས་ཙང་དང་ཤོས་མི་དེ་ཁྱད་མཚར་རོ་ཞིག་མཐོང་། ཁྱད་མཚར་རོ་ཞིག་མཐོང་སྟེ་ཅིག་ཨ་ལེ་བོད་ནང་ལ་ཨིན་ཇི་རོ་ཞིག་འདུག་འདུག་བ་རོ་ཞིག་ཁྱོད་རང་སྔོན་མ་ལ་སེམས་འོ་དེ། ཁྱད་མཚར་ཆུང་ངུ་འདུག་ལ་ནི་ཡོད་རེད་སེའུ་ལ་ནི། འདི་ད་ཁྱེད་རང་ནི་ད་རྗེས་ལ་ཕར་ཚུར་མཐོང་རྗེས་སྣང་བ་འགྲོ་ད་ཅིག་ཅིག་ཆ་ར་ད་མཉམ་དུ་ད་ཕར་ཚུར་འགྲོ་འགྲོ་ཆ་ར། ད་འགྲོ་ཆ་དུས་ཙམ་པ་ད་ཡང་ཕར་སི་ཊི་ཌེ་ཊི་ནང་ཅིག་ཅིག་ཐུག་ས་རུ་འབྱོར་ར། ད་ཅིག་ཐུག་པ་དེ་ཐུག་དེ་དང་ཤོས་ཕར་སི་ཊི་ཌེ་ཊི་འདི་ས་ཆ་ག་རེད། རེད། མོལ་ཐུག་མོལ་ལ་ཐུག་མིན་མོལ་ལ་འགྲོ། མོལ་ལ་འགྲོ་རེད། མོལ་ལ་འགྲོ། དེ་དང་ཤོས་མོལ། ཀི་ཝེ་ཡོང་། དེ་པོ་པུ་ལར་མོལ་ཡོང་། སི་ལེག་སི་ཊི་མོལ། འོ་དེར་འགྲོ། མོལ་ལ་འགྲོ། དེ་ནས་ད་དྲི་བ་མཐའ་མ་དེ་རེད། ཐེངས་མ་དང་པོ་ཡིན་ཚེ་མོལ་གྱི་པར་དེ་ད་འདི་ཡོད། ད་དྲི་བ་མཐའ་མ་དེ་ག་རེ་རེད་ལབ་ན་ནི། ད་འདི་རེད་ཟེར། ཁྱེད་རང་གཉིས་ཆ་ད་དང་པོ་མཐོང་དུས་ད་ཚོར་བ་ག་འདྲ་སླེབས་སོང་ར། འདི་ད་རྗེས་ལ་ད་དྲི་བ་དེ་ཏིས་ད་ཡར་མར་འདི་རེད་ཤག་ཨ་ལེ། བང་རིམ་རུ་སྒྲིག་འགྲོ་མི་འདུག་ཡོད། ཡིན་ནའི་ད་དྲི་བ་མཐའ་མ་ཆགས་ཀྱི་འདུག་ར། ཨ་ནི་ང་ཡིན་ན་ཁོ་ག་རེ་ལ་ལྟ་ནས་སྣང་བ་འགྲོ་ཟེར་ཡ་ཞུ་ད། ཨ་ལེ་ལེ། ང་ཡིན་ན་མོ་ག་རེ་ལ་ལྟ་ནས་སྣང་བ་འགྲོ་ཟེར། ཨ་ལེ་ལེ། ཁྱེད་རང་ནི་ད་དང་ཤོས་བསོད་ནམས་ལ་འགྲོ་མོ་ག་རེ་ལྟ་ནས་སྣང་བ་འགྲོ་ཟེར། མོ་གི་རྣམ་པ། ད་མོ་ལ་ཡག་ཏུ་ཡག་ཏུ་ཧ་གོ་ནི་མོ་གི་གཤིས་ཀ་ཨ་ནི་ང་རང་སྐད་ཆ་བཤད་བདེ་བོ་ར། ཨ་ནི་ཨ་ནི་of course མོ་གི་གཤིས་ཀ་ལ་འདི་ཨན་ཌར་སི་ཊེན་ཌིང་བྱོས་ར། ཨན་ཌར་སི་ཊེན་ཌིང་ཨན་ཌར་སི་ཊེན་ཌིང་། ཅིག་ང་རྫུན་མ་རྫུན་མ་ཆུང་ཆུང་ཞིག་ན་ཡིན་ནའི་རེད། ད་ལྟ་ལའིཕ་གི་ཊེ་སི་ཊི་ཤུགས་ཆེན་པོ་འདི་སླེབས་མ་ངེས་བ། ཅིག་ཡོད་ར། ད་ང་ཅིག་མི་ལ་ན་ཁྱི་ཡས་ཧ་གོ་ད་ཡ་ཡག་པོ་བྱེད་ཀྱི་ཡོད་མེད། ད་ང་ད་མི་ར་འདི་ག་ལ་ཅིག་སྤྱང་གྲུང་ཡོད་འདུག་འདུག་བྱེད་ནས་ཧ་གོ་ར། མི་བྱེད་སྟངས་ཤེས་ཀྱི་ཤེས་ཀྱི། ང་ཕི་ལིང་ཅིག་ཡོད་ར་སོ་སོ། ཅིག་རྙེད་བསྡད་ས་རེད་ཅིག་འོ་དེ་འདྲ་རེད་ཅིག་སྐྱིད་པོ་འདུག་སོ་སོ་གི་རོགས་པ་ཡིན་བསམ། འོ་དེ་ཅིག་ཨ་ཤེས་འདུག་ཨ་ཡ་ལྷན་རྒྱས་ཚང་མ་ཁྱི་འདུག་མོ་རོགས་པ་འོ་ཡག་པོ་འདུག་ངའི་བེ་སི་ཊི་ཕི་རེན་ཌི་ལ་ནི་འདུག་གོ་ད། འོ་ད་ཡག་པོ་འདུག་སྐྱིད་པོ་འདུག་ཨ་ནི་ངེད་ཀྱི་བསོད་ནམས་འགྲོ་ལི་ནར་ད་ར་ཁོ་གིས་ད་ང་ལ་ཀོན་སརན་སྟོན་སྟངས་དང་དེ་འདྲ་ཅིག་ཡོད་ར། ཁེར་བྱེད་སྟངས་དང་ཨ་ནི་ངའི་སྐད་ཆ་ལ་ཨན་ཌར་སི་ཊེན་ཌི་བྱེད་སྟངས་དང་དེ་འདྲ་ཅིག་ཡོད་ར། ང་གཉིས་སྐད་ཆ་བཤད་དུས་ཙམ་པ་ཅིག་ག་ལབ་དགོས་རེད། ག་དུས་ན་ཅིག་འདི་ཡོད་མ་རེད། སྐད་ཆ་བཤད་དུས་ཙམ་སྐད་ཆ་རྦད་ཨོ་པན་ལི་བཤད་བཤད་ཞོག་ད་འདི་སྐད་ཆ་བཤད་དུས་ཨོ་འདི་བཤད་ན་ཁོ་ལ་ཅིག་ཕོག་ས་རེད་དེ་འདྲ་སེམས་པ་ནང་སྐད་ཆ་ཉར་ཡ་ཡང་ཅི་ཡོད་མ་རེད། ང་གཉིས་རྦད་ཁོ་ར་ད་མ་རང་མ་གོ་སེམས་པ་སྐད་ཆ་བཤད་བཤད་ཞོག་ད་ག་རེ་བཤད་ན་སྐད་ཆ་བཤད་ད་སྟབས་བདེ་བོ་འདུག་ཡ། སེམས་པ་སྐད་ཆ་བཤད་ཐུབ་ས་འགྲོ་ཇག་དེ་འདྲ་རུ་ཅིག་མཐོང་ནས། ཨོ་འདི་ངས་ང་འདི་ལ་ཡིན་འགྲོ་ཟེར། ང་ལ་སི་ཀི་རེཊ་ཞག་ཚོང་འདི་ཡོད་ར་ད། ཚང་མ་བཤད་ཚར་ད་ང་མ་རང་སང་ས་རེད། འོ་དེ་རེད། ད་ད་རྡོག་རྡོག་འགྲོ་ད་འདི་ར་ད་ཨན་ཌར་སི་ཊེན་ཌི་ཡག་པོ། རེད་རེད་རེད། སེམས་པ་སྐད་ཆ་བཤད་ཐུབ་ས། སེམས་པ་སྐད་ཆ་བཤད་ས། སེམས་པ་གི་ནང་སྐད་ཆ་བཤད་དུས་ག་རེ་ཡིན་ནའི་ད་ཁ་ཕྱོགས་དེ་གི་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཡ། འོ་དེ། སེམས་པ་སྐད་ཆ་ཉན་ཉན། ཉན་ཉན་ད། འོ་དེ་འོ་དེ། དེ་ད། གཙོ་བོ་ཤོད་ཤུགས་དེ་ག་རང་རེད་ད། འོ་དེ་དེ། དེ་ངས་དཔེ་གལ་ཆེན་པོ་འདུག་ད་ངས་ལབ་ཡ་དྲི་བ་ཐ་མ་ཡིན་ལབ་ཚར་རེད། དྲི་བ་ཐ་མ་ད་ཅིག་ལྷག་འདུག་ད་དེ་ ཐ་མ་ཡིན་ཐ་མ། ཐ་མ་ཡིན་གྱི་ཐ་མ་ཡིན་ད། ད་འདི་ག་རེ་ལབ་ན་ང་རང་ཉིད་ཀྱི་ད་དྲི་བ་རེད་ཡོ། ང་རང་ཉིད་ཀྱི་དྲི་བ་ད་ག་རེ་ལབ་ན། ཁྱེད་རང་ཉིད་ད་རིང་མ་འོངས་པ་བ་ཅན་ལ་སླེབས་ནས་ཚོར་བ་ག་རེ་སླེབས་སོང་ལབ་ཞུ་ན། འདི་ལ་ང་ལ། ཐུགས་རྗེ་གནང་། དང་ཤོས་ར། ཨ་ནི་གཞན་པ་ཨ་ནི་གོ་སྐབས་རག་པ་དེ་ལ་ཡིན་ནམ་འདི་མོ་ལ་དགའ་བོ་དགའ་བོ་དེ་ལ་དེ་ར་ཏང་ཙུན་ཁྱོད་རང་ཨིན་ཊར་བིའུ་ལས་རེད། ཨ་ནི་ང་རང་ག་ཚོད་དགའ་བོ་དེ་ལ་ཡ་དེ་ལ་ཐུག་རེད་འཛམ་གླིང་ལ་ར། ཅིག་ང་རང་བཤད་དེ་ནི་སྙིང་རྗེ་མོ་ཡོད་མ་རེད། མི་ཅིག་དྲི་བ་བསྐྱོན་ན་ཡང་ཅིག་གོ་སྐབས་རག་ར། ཨ་ནི་ངས་འོ་དེ་ལ་ཡ་གོ་སྐབས་རག་གི་དེ་ཐུགས་རྗེ་གནང་། ཨ་ནི་གཞན་པ་ཁྱོད་རང་ཚོ་ལྡི་ལི་སླེབས་ཨ་ནི་སྤྲོ་ཡོད་རེད། ཨ་ནི་ཚ་བ་ཚ་བོ་དཔེ་འདུག་ར། ཨ་ནི་ད་རང་ཡིན་གཞན་པ་ཁྱོད་ཀྱི་ཞིག་ལ་ཡ་ནི། སོ། ཨ་ནི་འགྲོ་རེད་ད་མོ་རང་ཚོ་ག་རེ་རེད། ང་འགྲོ་ཡིན་ན་ད་ར། དང་པོ་ཨ་ཅག་ཅོ་ཅོ་ལ་ཐུགས་རྗེ་གནང་ར། ཨ་ནི་ང་ཚོ་ཅེ་ནལ་ནང་ལ་སྐད་བཏང་བ་དེ་ལ་ར། ཨ་ནི་ང་ད་དང་པོ་སླེབས་དུས་ད་དེ་ཚ་ཚ་ག་ལ་ནར་ཝས་ཕིལ་བྱས་སོང་ཡ། ད་ཐེངས་མ་དང་པོ་བྱེད་དགོས་ར་ཅིག་ཞེད་སྣང་འགྲོ་སེམས་པ་ལ་རྔམ་ད་ཡིག་ཚད་བཏང་བ་འགྲོ་ཡོད་འགྲོ་ཕིལ་དེ་འགྲོ་ཕིལ་འགྲོ་དེ་ཚབ་ཚབ་འགྲོ་ཆགས་སོང་། མཐའ་མ་ཡང་ཅང་གོ་ནི་ཅིག་ཁོ་རང་ནམ་རྒྱུན་བྱས་ན་བསོད་ནམས་ལགས་དང་ཆོས་འཛིན་ལགས་ཁོ་རང་གཉིས་ང་ཚོ་གི་མ་འོངས་པ་བ་ཅེ་ནལ་ནང་བསྡད་པ་ལ་ཐུགས་རྗེ་གནང་ཟེར་བ། You're welcome. ཨ་ནི་ཁྱེད་རྣམ་པ་ཚོ་ད་ག་རང་ང་ཚོའི་བརྙན་ཐུང་འདི་ད་རིང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཁོ་རང་གཉིས་ཀྱི་ཅེ་ནལ་ལ་རྒྱབ་སྐྱོར་ད་ལྟ་བར་དུ་གནང་ཕྱིན་པ་རེད། ཨ་ནི་ད་དུང་གང་མང་མང་གང་ཐུབ་ཐུབ་གནང་རོགས་བྱེད་ཞུ་ཡིན་ར། ཨ་ནི་ང་ཚོའི་ཅེ་ནལ་ནང་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ད་ག་རང་ཡིན་ལགས་སོ། ཁྱེད་རྣམ་པ་ཚོ། ཁྱེད་ཚོ་ཅེ་ནལ་གི་སི་ཀི་རིན་གི་ཟུར་ལ་ཨ་ནི་ནམ་ཆོས་ཅེ་ནལ་སབ་སི་ཀ་རའིབ་གནང་རོགས་བྱེད། ཡིན་པ་རེད། ད་ཁོ་རང་མ་ལ་ངེད་ལ་ང་རང་ཚོ་ལ་ཡོད་ར། ཁོ་རང་ཚོ་བཞག་ཡིན་པ་ར། ད་རང་ཡིན་ལགས་སོ། བཀའ་དྲིན་ཆེ། རྗེས་མའི་ཅེ་ནལ་ནང་མཇལ་ཡོང་། སེམས་ཅན་རྣམ་པ་ཚོ། ཁོ་རང་བྲེལ་བ་ཞུ།